ཨོ་པོ་ཏ་ལ་ཡི་གནས་མཆོག་ནས། དམ་པའི་ལྕང་སྐུ་ལས་བྱུང་ཞིང་། སྤྲོས་པ་མེད་ཀྱི་དབུ་ལ་བརྒྱན། དུས་གསུམ་སངས་རྒྱས་ཕྲིན་ལས་མ། སྤྱོད་མ་འཁོར་བཅས་གཤེགས་སུ་གསོལ། ཧ་དང་ཧ་མིན་ཅོད་པན་གྱི། ཞབས་ཀྱི་པདྨོ་ལ་བཏུད་ནས། ཕོངས་པ་ཀུན་ལས་སྤྱོད་མཛད་མ། སྤྱོད་མ་ཡུམ་ལ་ཕྱག་འཚལ་ལོ། རྗེ་བཙུན་མ་འཕགས་མ་སྤྱོད་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྤྱོད་མ་གཉུག་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་མཛེས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་འོད་འོད་རབ་འཕགས་མ། ཕྱག་འཚལ་སེར་སྔོ་ཆུ་གནས་སྐྱེས་ཀྱི། པདྨའི་ཆ་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ནི་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་མ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧོཾ་ཡི་གེ། སྟོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་བཀུག་པ་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ཧཾ་ཚངས་པ། རླུང་ཧཾ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་རྗོད་བྱེད་ཆ་དང་ཕལ་གྱི། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེད་པར་འཁྲུགས་པ་ཤིན་ཏུ་འཕར་མ། ཕྱག་འཚལ་ཏུ་རེ་བརྗིད་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཕྱོགས་ཉིད་བསྟན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོས་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་ཀྱི་འཁོར་ལོ་བརྒྱན་པའི། རང་གི་འོད་ཀྱི་ཚོགས་རྣམས་འཁྲུགས་མ། ཕྱག་འཚལ་རབ་ཏུ་དཀའ་བ་བརྗིད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། བཞད་པ་རབ་བཞད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པ་ནུས་མ་ནི་མ། ཕྱོགས་ནས་གཡོ་བའི་ཡི་གེ་ཧོཾ་གྱིས། ཕོངས་པ་ཐམས་ཅད་རྣམ་པར་གཅོད་མ། ཕྱག་འཚལ་ཟླ་བའི་དུམ་བུས་དབུ་བརྒྱན། འགེམས་པ་ཐམས་ཅད་ཤིན་ཏུ་འཕར་མ། རོལ་པའི་ཆོས་རྣམས་འོད་དཔག་མེད་ལས། ཟླ་བར་ཤིན་ཏུ་འོད་རབ་མཛད་མ། ཕྱག་འཚལ་བསྐལ་པའི་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་གྱི། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ངོས་ལ་ཕྱག་གི་མཐིལ་གྱིས་གནོད་བྱེད་ཞབས་ཀྱིས་བརྡུང་མ། ཕྱོགས་ནས་སྤྱན་མཛད་ཡི་གེ་ཧོཾ་གྱིས། རིམ་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་སྐྱེད་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ནི་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ནི་མ། ཕྱག་འཚལ་ཀུན་ནས་བསྐོར་བ་དཀའ་བའི། དགྲ་ཡི་ལུས་ནི་རྣམ་པར་འགེམས་མ། ཡི་གེ་10་པའི་ངག་ནི་བཀོད་པའི། རིག་པ་ཧོཾ་ལས་སྤྱོད་མ་ནི་མ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧོཾ་གི་རྣམ་པའི་ས་བོན་ནི་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ནི་མ། ཕྱག་འཚལ་ཧ་ཡི་ཚོགས་ཡི་རྣམ་པའི། རི་དྭགས་མདའ་ཅན་ཕྱག་ན་བསྣམས་མ། ཏཱ་ར་ནི་བརྗོད་ཕཊ་ཀྱི་ཡི་གེ། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ཧ་ཡི་ཚོགས་རྣམས་བརྒྱད་པོ། ཧ་དང་མི་ཡང་གཅིག་གིས་བསྟན་མ། ཀུན་ནས་འཁོར་བྱ་དཀའ་བ་གཅིག་གིས། རྩོད་དང་མི་ལ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་ནི་པོ་ལ་འོད་རབ་གསལ་མ། ཧ་ར་ནི་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་དེ་ནི་གསུམ་རྣམས་བཀོད་པའི། ཞི་བའི་ཐུགས་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ནི་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི་དང་། ཕྱག་འཚལ་བ་ནི་21།